རྣམ་པ་ཚོ་སྐུ་ཁམས་བཟང་། ང་བློ་བཟང་དགེ་ལེགས་ཡིན། ད་ཁ་སང་སྤྱི་ཟླ་8པའི་ཚེས་11ཉིན་མོ་དེ་ལ་ཡང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་ལ་ཡང་ངོ་སྤྲོད་གནང་བའི་ཨ་ནི་བོད་དོན་དང་འབྲེལ་བའི་ཁྲིམས་འཆར། བོད་ཀྱི་མ་འོངས་འགན་སྲུང་ཞེས་པའི་ཁྲིམས་འཆར་དེའི་སྐོར་ལ་ཡང་དེ་རིང་གླེང་མོལ་ཞུ་ཡ་ཡིན། ད་ཁྲིམས་འཆར་དེ་བོད་དོན་འཐབ་རྩོད་ལ་ཡང་གནད་འགག་ག་འདྲ་ཆགས་ཀྱི་ཡོད་མེད་དང་། ད་ག་ནང་བཞིན་གྱི་ཁྲིམས་འཆར་དེའི་ནང་ལ་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡང་བོད་མིའི་སྐུ་ཚབ་ཆེད་དུ་ཨ་ནི་ཟུར་ཉན་ལ་ཡང་ཕེབས་བྱས་ཞབས་བརྟན་སྤྲད་དགོས་པ། དགོས་འདུན་བཏོན་དགོས་པའི་གལ་གནད་དང་། ད་ག་ནང་བཞིན་གྱི་ཁྲིམས་འཆར་དེ་ལ་ཡང་མ་འདྲ་བ་ག་རེ་ཡོད་མེད། མ་འོངས་པ་ལ་ཡང་བོད་པའི་འཐབ་རྩོད་ལ་ཡང་དེའི་གི་ཁེ་ཕན་ག་རེ་བྱུང་ཡོད་མེད། དེ་འདྲའི་སྐོར་ལ་ཡང་དེ་རིང་ང་ཚོའི་གི་གླེང་མོལ་གྱི་ལེ་ཚན་དེ་ནང་ལ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་ནི་འགན་འཛིན་བུ་ཆུང་ལགས་གདན་འདྲེན་ཞུས་བྱས་ཁོང་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། བུ་ཆུང་ལགས། དེ་རིང་ང་ཚོའི་ལེ་ཚན་དེ་ནང་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། གོ་སྐབས་གནང་བར་ཐུགས་རྗེ་ཆེ། ལགས་སོ། ལགས་སོ། བུ་ཆུང་ལགས། ཁྲིམས་ཡིག་དེའི་སྐོར་ལ་ཡང་ཁ་སང་དེ་སྔོན་ལ་ཡང་བུ་ཆུང་ལགས་ཡང་ང་ཚོ་བཅར་འདྲི་དང་ལེན་གནང་བའི་སྐབས་ལ་ཡང་ནི་རོབ་ཙམ་ཞིག་གླེང་ཡོད་རེད། དེ་རིང་ཡང་དེའི་སྒང་ལ་ཡང་མང་བ་གླེང་ཐུབ་པའི་རེ་བ་རྒྱབ་ཀྱི་ཡོད། བུ་ཆུང་ལགས་དེ་སྔོན་ལ་ཁྲིམས་ཡིག་དེ་ལ་ཡང་མ་འདྲ་བ་ག་རེ་གཟིགས་ཡོད་མེད་དེ་སྔ་དང་། དགོངས་པ་ཁ་ཤས་ཤིག་དགོངས་ཚུལ་ཁ་ཤས་ཤིག་གསུངས་གནང་སོང་། དེ་རིང་བུ་ཆུང་ལགས་སླར་ཡང་བཀའ་འདྲི་ཞུ་ཡ་ལ་ཡང་། ཁྲིམས་ཡིག་དེའི་གི་ད་མ་འོངས་པ་ལ་ཡང་བོད་དོན་འཐབ་རྩོད་རེད། བོད་མིའི་ཨ་ནི་ག་རེ་ཟེར་དགོས་རེད། འཐབ་རྩོད་ཁྲོད་ལ་ཡང་ད་ཤུགས་རྐྱེན་ཆེ་ཤོས་ཅིག་ག་རེ་ཐེབས་ཀྱི་ཡོད་ཟེར་གྱི་ན། ཤུགས་རྐྱེན་ཆེ་ཤོས་དེ་ད་ད་ལྟའི་ཁྲིམས་འཆར་འདི་ད་གལ་ཏེ་ཁྲིམས་ཆགས་པ་ཡིན་པ་ན། འདི་གི་ཨ་མི་རི་ཀའི་གཞུང་མང་གཉིས་དང་ཨ་མི་རི་ཀའི་ཁྲིམས་ཐོག་ནས་བོད་ཀྱི་དཀའ་རྙོག་ཇི་སྲིད་མ་སེལ་བར་དུ་བོད་མིའི་སྒྲིག་འཛུགས་ཀྱིས་སྣེ་ཁྲིད་པའི་བོད་པའི་ལས་འགུལ་འདི་ལ་ཨ་མི་རི་ཀའི་གཞུང་གིས་ཅིག་བོད་མིའི་ཁྲིམས་མཐུན་དང་ལྡན་པའི་སྐུ་ཚབ་ཅིག་ངོས་ལེན་བྱེད་ཀྱི་ཡིན་ཟེར་ཡ་འདི་ཆགས་ཏེ། ད་འདི་མ་འོངས་པའི་བོད་ཀྱི་འཐབ་རྩོད་དེ་ཇི་སྲིད་ག་ཚོད་བར་དུ་གནས་པ་ཡིན་ན་དེ་སྲིད་བར་དུ་དེ་ཨ་མི་རི་ཀའི་གི་བོད་མིའི་སྒྲིག་འཛུགས་ཀྱི་ཅིག་སྣེ་ཁྲིད་པ་འདི་ལ་ཅིག་ཡ་ལན་བྱས་པ་དང་འདི་ངོས་འཛིན་བྱེད་དགོས་ཡ་ཅིག་ཆགས་ཏེ། ད་འདིའི་འོག་ལ་གནད་དོན་མང་པོ་ཞེ་པོ་ཅིག་ཆགས་ཏེ། ད་ལྟའི་ཁྲིམས་འཆར་འདིའི་ནང་ལོགས་ཡིན་པ་ཡིན་ན། དཔེར་ན་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡ་ལ་ཨ་མི་རི་ཀས་ག་རེ་གནང་ཐུབ་ཀྱི་རེད། དེ་ཅིག་གོང་དུ་ཁྱེད་རང་ཅིག་བཀའ་གནང་སོང་། ངོ་སྤྲོད་གནང་ཅིག་མཉམ་འབྲེལ་རྒྱལ་ཚོགས་ནང་ལ་བོད་མིའི་སྒྲིག་འཛུགས་མཚོན་པའི་བོད་པ་ལ་ཡང་ཅིག་གོ་གནས་ལྟ་བུ་ད་གོ་སྐབས་འདི་འདྲ་བསྐྲུན་ཡ་ག་རེ་ཡོད། ཨ་མི་རི་ཀའི་གཞུང་གི་ལས་སྣེ་བ་ཚོས་བོད་མིའི་སྒྲིག་འཛུགས་མཉམ་དུ་འབྲེལ་བ་བྱེད་སྟངས་ཐོག་ལ་ཤུགས་ཆེར་ག་འདྲ་བཏང་ཡ་ཡིན། ཨ་མི་རི་ཀའི་རང་གི་དེ་ལས་འཆར་ཐོག་ནས་བོད་པ་ལ་ཅིག་བོད་མིའི་སྒྲིག་འཛུགས་དང་བོད་མི་ལ་ཅིག་རོགས་འཆར་ག་འདྲ་ཅིག་ད་དེ་ཚོ་ཚང་མ་ད་ལྟའི་ཁྲིམས་འཆར་འདིའི་ཁྱབ་ཁོངས་ནས་ཡོད་དུས། དེ་སྔའི་དཔེར་ན་ཁྲིམས་གཏན་འབེབས་གནང་པ་འདི་ཚོ་ལ་ཅིག་དེ་མུ་མཐུད་ནས་ཅིག་ཐོས་པ་བཟོས་པ་ཅིག་ལས་གཞི་ཆགས་འདུག་ལགས་སོ། ལགས་སོ། ད་བུ་ཆུང་ལགས་བཀའ་མོལ་འདྲ་ལ་གཟིགས་པ་ཡིན་ན། ད་ཁྲིམས་འཆར་དེ་ད་མ་འོངས་པ་ལ་ཡ། གནད་འགག་ཆེན་པོ་ཞེ་དྲག་ཆགས་ཀྱི་འདུག་གང་ཡིན་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་བགྲེས་པོ་ཞེ་པོ་ཆགས་ཡོད་རེད། ཨ་ནི་བོད་མིའི་སྒྲིག་འཛུགས་མུ་མཐུད་ནས་གནས་ཡ་ལ་ཡ། ཨ་མི་རི་ཀ་ལྟ་བུ་སྟོབས་ཆེན་རྒྱལ་ཁབ་ཅིག་གིས་ཁྲིམས་ཡིག་དེ་འདྲ་ཅིག་གཏན་འབེབས་བྱེད་ཐུབ་པ་ཡིན་ན། བོད་དོན་འཐབ་རྩོད་ལ་དངོས་གནས་ཁོ་རང་ག་ཚོད་ཐུགས་ཕན་ཆེན་པོ་གསོས་ཀྱི་ཡོད་པ་རྣམ་པ་ཤུགས་ཆེན་པོ་ཞིག་ཐོན་རེད་འདུག་དེ་འདྲ་སོང་ཙང་བུ་ཆུང་ལགས་ངས་མུ་མཐུད་ནས་བཀའ་འདྲི་ཞུ་ཡ་ལ་ཡ། ད་རེས་ཨ་ནི། ཁ་སང་སྤྱི་ཟླ་7པའི་ཚེས་2ཉིན་མོ་དེ་ལ་ཡ་ད་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ཡང་ངོ་རྒོལ་ལས་འགུལ་སྤེལ་བ་དེ་ཡིས་ཨ་ནི་ཡང་ཨ་མི་རི་ཀའི་གི་གནད་ཡོད་མི་སྣ་གྲས་ལ་ཡང་བོད་དོན་ཐོག་ལ་ཡང་སེམས་འཚབ་ཡོད་ལ་སོགས་དང་། བོད་དོན་ཐོག་ལ་ཡང་སྔར་ལྷག་ནུས་པ་གོང་མཐོར་གཏང་དགོས་པ་དེ་འདྲས་ཀྱི་བཀའ་མོལ་གནང་མཁན་དེ་འདྲས་གཟིགས་བྱུང་བས་བཀའ་འདྲི་གནང་བུ་ཆུང་ལགས། དེ་འདྲས་ད་ལྟ་ཁོང་གིས་ཅིག་སྐུ་ལུས་མེ་མཆོད་ཕུལ་བའི་རྗེས་ལ་དེ་གྲོས་ཚོགས་འཐུས་མི་འགའ་ཤས་ཅིག་ཁོང་རང་ཚོ་ཚོར་བ་སྤྱི་ཚོགས་དྲ་རྒྱ་ནང་བཏོན་གནང་བ་དེ་བྱུང་གནང་འདུག་བ། དེ་ཚོ་ཚོར་བ་ཆེན་པོ། ད་ང་ཚོས་དེ་ལས་ཅིག་ཐབས་ཤེས་ནུས་པ་གང་རེད་ཟེར་ན། སྐུ་ཞབས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཁོང་གི་སྐུ་ལུས་ཅིག་མེ་མཆོད་ཕུལ་བ་དེ་ཆུད་ཟོས་སུ་མ་འགྲོ་བའི་དོན་དག་ལ་ང་ཚོས་ཀྱིས་ཅིག་དེའི་ཐོག་ལ་གཏིང་ཟབ་པའི་ལས་དོན་ག་རེ་བྱེད་ཡག་འདུག་དེའི་ཐོག་ལ་ད་ཉི་མ་དང་པོ་ཟླ་བ་7པའི་ཚེས་2ནས་བཟུང་བྱས་བཀའ་བསྡུར་གནང་བའི་བྱས་བྱས་དེ་ཅིག་ལས་རིམ་འདི་འདྲའི་ཅིག་གོ་སྒྲིག་བྱེད་དང་གཅིག་དེ་ད་ལྟའི་ད་ཁྲིམས་འཆར་འདི་གཉིས་ཀ་གྲོས་ཚོགས་གོང་འོག་གཉིས་ཀ་གི་ནང་ལ་ཡོད་པའི་ཁྲིམས་འཆར་ད་འདི་ཙམ་མ་རེད། ཁྲིམས་འཆར་གཞན་པ་ཡོད། དེ་ག་ནང་བཞིན་གྲོས་འཆར་དེ་འདྲ་ཡོད། དེ་ཚོ་ལ་ཅིག་གྲོས་ཚོགས་འཐུས་མི་ཚོས་ཀྱིས་ད་ཚོར་བ་བཏོན་པ་འདི་རྒྱབ་སྐྱོར་ཡོང་ཐུབ་པའི་བཟོ་ཡ་གང་འདུག་འདི་འདྲས་ང་ཚོས་འབོད་སྐུལ་ཞུ་ཡ། དཔེར་ན་ང་ཚོའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་མི་ཡོངས་རེད། ད་ག་ནང་བཞིན་རྒྱལ་སྤྱི་ཙམ་མ་རེད། ད་ཨ་མི་རི་ཀའི་ནང་ལོགས་ཡོད་པའི་མི་སེར་རྣམ་པ་ཚོ་གིས་འདིའི་ནང་གྲོས་ཚོགས་སོ་སོའི་གྲོས་ཚོགས་འཐུས་མིར་འབྲེལ་བ་ཞུས་བྱས་བོད་ཀྱི་གནད་དོན་ཛ་དྲག་ཡིན་པས་དེ་འདི་འདྲའི་ཐོག་ནས་ད་ལྟའི་ཁྲིམས་འཆར་དེ་ཚོར་རྒྱབ་སྐྱོར་ཡོང་ཡ་འདི་འདྲས་བཟོ་ཡ་འདི་ང་ཚོས་བཟོས་པ་འདི་ཆགས་འདུག་འདི་ཡིན་དུས་ད་ལྟ་ད་དཔེར་ན་ད་ལྟའི་ང་ཚོའི་གྲོས་ཚོགས་གོང་མའི་ནང་ཁྲིམས་འཆར་དེ་ངོ་སྤྲོད་བྱས་པ་དེ་ཅིག་འདི་ཚོའི་གི་ད་ཞུ་གཏུག་དང་ལ་སོགས་པའི་གྲུབ་འབྲས་རྐྱེན་པས་ཅིག་རེད་ཟེར་ན་འགྲིག་མ་འགྲིག་པ་ཡོད་མ་རེད། ལགས་སོ། བུ་ཆུང་ལགས། ཁྲིམས་འཆར་དེ་ཐོག་མར་ངོ་སྤྲོད་གནང་མཁན་ད་ལྟ་ཡུན་རིང་བོད་དོན་རྒྱབ་སྐྱོར་བ་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇི་མིན་གའུན་ཆགས་བསྡད་ཡོད་རེད་བ། ད་གྲོས་ཚོགས་འོག་མའི་ནང་ལ་སྐུ་ཞབས་ཇིམ་མེག་གྷོ་ཝན་དང་སྐུ་ཞབས་ད་ཁོང་དམངས་གཙོ་ཚོགས་པ་རེད། སྐུ་ཞབས་ཨ་ནི་མའི་ཁལ་ མེ་ཁོལ། ཁོང་གི་མཚན་ནི་ལོ། མའི་ཁལ་མེ་ཁོལ། མེ་ཁོལ་ཁོང་དང་མའི་ཁལ་ཁོང་ད་གྲོས་ཚོགས་སྤྱི་མཐུན་ཚོགས་པ་ཁོང་རྣམ་པ་གཉིས་ཀྱིས་གྲོས་ཚོགས་འོག་མའི་ནང་ལ་ངོ་སྤྲོད་གནང་པ་ཤག་ད་ཟླ་བ་5་པའི་ནང་ད་གྲོས་ཚོགས་གོང་མའི་ནང་ལ་ད་ལྟ་ངོ་སྤྲོད་གནང་མཁན་སྐུ་ཞབས་ཇིམ་རིཤ་ད་ལྟ་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་རེད། ད་ནང་བཞིན་སྐུ་ཞབས་ཁོང་སྤྱི་མཐུན་ཚོགས་པ་རེད། ཨ་ནི་སྐུ་ཞབས་མར་ཀི་ལི་གྲོས་ཚོགས་གོང་མའི་ནང་དམངས་གཙོ་ཚོགས་པའི་འཐུས་མི་ཆགས་འདུག་ཁོང་རྣམ་པ་གཉིས་ཀྱིས་ངོ་སྤྲོད་བྱས་འདུག་ཁོང་རྣམ་པ་གཉིས་ལ་རྒྱབ་སྐྱོར་ཞུ་མཁན་གྲོས་ཚོགས་དམངས་གཙོ་ཚོགས་པ་སྤྱི་མཐུན་ཚོགས་པ་གཉིས་ཀ་གི་གྲོས་ཚོགས་འཐུས་མི་གཉིས་གཉིས་རེ་གཞན་པ་ཁག་བརྒྱད་ཡོད་ལ། ད་ལྟ་ཁྲིམས་འདི་ལྟ་བུ་མེད་པའི་སྔོན་ད་ག་རང་ནས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཙམ་མ་ཟད་ཕོ་བྲང་དཀར་པོའི་སྐུ་ཚབ་ཐད་ཀར་རྡ་རམ་ས་ལ་བཅར་བ་དེ་འདྲ་བྱུང་ཡོད། 2009་ལོ་ཆ་བཞག་པ་ཡིན་ན་དེའི་སྐབས་སྲིད་འཛིན་ཨོ་བྷ་མ་གི་སྐུ་ཚབ་དང་ཕྱི་སྲིད་ལས་ཁུངས་ཀྱི་དེའི་སྐབས་ད་ཡོང་རྒྱུའི་དེའི་སྐབས་ཀྱི་ཡོང་རྒྱུའི་རེད། བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཁོང་རྣམ་པ་གཉིས་ཆེད་མངགས་རྡ་རམ་ས་ལ་བཅར་བྱས་སྐུ་མདུན་བྱས་བོད་མི་མཛད་གཙོ་རྣམ་པ་ཚོ་མཇལ་གནང་བྱུང་ཡོད། འདིའི་རྗེས་ལ་ཅིག་གྲོས་ཚོགས་ཀྱི་སྐུ་ཚབ་ཐེངས་མང་པོ་ཕེབས་ཡོད་རེད། ཕྱི་སྲིད་ལས་ཁུངས་སྐུ་ཚབ་ཐེངས་འགའ་ཤས་ཅིག་ཕེབས་གནང་། འདི་ཡིན་དུས་ཡོང་བར་ད་ད་ལྟའི་ཁྲིམས་འདི་གི་ད་ལྟའི་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་སྐུ་ཚབ་རྡ་རམ་ས་ལ་ཕེབས་ཡག་ལ་ཐད་ཀར་འབྲེལ་བ་དེ་འདྲ་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་རྡ་རམ་ས་ལའི་ཅིག་བོད་མིའི་སྒྲིག་འཛུགས་མཉམ་དུ་ཅིག་འབྲེལ་བ་དེ་མཐོ་རུ་གཏང་དགོས་ཀྱི་ཡོད་པ་དང་ཤུགས་ཆེར་གཏང་དགོས་ཀྱི་ཡོད་པ་ད་ལྟའི་ཁྲིམས་འདི་ནས་གསལ་བསྡད། གལ་ཏེ་འདི་ཁྲིམས་ཆགས་པ་ཡིན་ན། ལགས་སོ། ད་འབྲེལ་བ་ཆེར་བཏང་ན་འབྲེལ་བ་ཤུགས་ཆེར་བཏང་ཟེར་དུས་ཙམ་པ་ག་འདྲ་ཅིག་ལ་གོ་དགོས་རེད་བུ་ཆུང་ལགས། དཔེར་ན་ད་ལྟའི་འདིའི་ནང་ད་ཁྲིམས་ཁོ་ཚོའི་ནང་ཐད་ཀར་གསལ་པོ་ཡོད། ཨ་རིའི་ཕྱི་སྲིད་བློན་ཆེན་ད་འགའ་ཤས་ཕྱི་སྲིད་དྲུང་ཆེ་སོགས་ལ་ཕྱི་སྲིད་བློན་ཆེན་ཁོང་ལྟ་བུ་ཡིན་པ་ལས་ཅིག་བོད་མིའི་སྒྲིག་འཛུགས་ཀྱི་ད་མཛད་གཙོ་རྣམ་པ་ཚོ་མཇལ་དགོས་ཀྱི་རེད། དཔེར་ན་2011་གི་རྗེས་ལ་རྒྱལ་བ་རིན་པོ་ཆེ་གིས་བོད་མིའི་ཆབ་སྲིད་སྐུ་དབང་ཅིག་འོས་བསྡུ་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་ད་སྲིད་སྐྱོང་དང་ཁོང་གཞན་རྣམ་པ་ཚོ་གནང་ཡོད། ད་ག་ཡིན་དུས་ད་ཁོང་རྣམ་པ་ཚོ་ལ་ད་ཨ་རིའི་མཛད་གཙོ་རྣམ་པ་ཚོ་གི་ཅིག་ད་ལྟའི་མཇལ་འཕྲད་དེ་ལས་ཅིག་ཤུགས་ཆེ་བཏང་དགོས་པ་དང་ནུས་པ་ཆེ་བཟོས་གནང་དགོས་ཀྱི་འདུག་ཟེར་ད་ལྟའི་ཁྲིམས་འཆར་འདིའི་ནང་དོན་ནང་ཡོད། ཨ་རིའི་གཞུང་གིས་ད་རབ་དང་རིམ་པ་བྱས་ནས་བོད་དོན་ཐོག་ལ་ཡ་གྲོས་ཆོད་བཞག་ཡ་ལ་སོགས་པ་དང་ད་ག་ནང་བཞིན་ཁྲིམས་ཡིག་གཏན་འབེབས་གནང་ཡ་ལ་སོགས་པ་དེ་འདྲ་ཡོང་གི་འདུག་དེ་འདྲ་སོང་ཙང་ད་ཨ་རིའི་གཞུང་གིས་བུ་ཆུང་ལགས་གཟིགས་པ་ཡིན་ན་ཨ་རིའི་གཞུང་གིས་ཕྱི་སྲིད་ཐོག་ལ་ཡ་ད་འགྱུར་བ་ཅིག་ཕྱིན་བྱས་བཙན་བྱོལ་བོད་གཞུང་ཟེར་ཡ་ཅིག་ངོས་འཛིན་གནང་ཡ། Exile Government ཟེར་བ་ར། དེ་འདྲ་ཅིག་ངོས་འཛིན་གནང་ཡ་ལ་ཡ་ཁ་ཕྱོགས་ཅིག་ལ་ཡ་འགྱུར་གྱི་ཡིན་པ་དེ་འདྲ་ཅིག་གཟིགས་ཀྱི་ཡོད་ན་བུ་ཆུང་ལགས། ད་ལྟ་འདི་ཨ་རིའི་འཛིན་སྐྱོང་གི་ཅིག་དགོངས་པ་ཡིན་པ་ཅིག་ང་ཚོ་ད་ལྟ་བཤད་གནང་རྒྱུ་ཡོད་མ་རེད། ད་ལྟ་ཨ་མི་རི་ཀའི་ཆབ་སྲིད་འགྲོ་སྟངས་འདི་ནང་ལ་ད་མ་གཞི་ང་ཚོ་བོད་མི་མང་གཙོའི་འགྲོ་ལུགས་ལས་ད་ག་རང་ཁྲིམས་གཏན་འབེབས་གནང་མཁན་དེ་གྲོས་ཚོགས་གནང་དགོས་རེད། ད་ག་ནང་བཞིན་དེ་ལ་ཁྲིམས་གཏན་འབེབས་གནང་མཁན་དེ་ཨ་རིའི་གྲོས་ཚོགས་ཆགས་བསྡད་ཡོད་རེད། ཁྲིམས་ལག་ལེན་བསྟར་མཁན་དེ་འཛིན་སྐྱོང་ཆགས་བསྡད། གཞུང་ཆགས་བསྡད། དེ་ཡིན་དུས་ད་ལྟའི་ཆ་ལ་ད་ལྟ་བར་དུ་ད་འདས་པའི་ལོ་བཅུ་ཕྲག་འགའ་ཤས་རིང་ལ་ཅིག་བོད་ཐོག་ཨ་མི་རི་ཀའི་གྲོས་ཚོགས་ཀྱིས་གཏན་འབེབས་གནང་བའི་ཁྲིམས་འགའ་ཤས་ཅིག་ཡོད། དེ་ཚོ་ཚང་མ་ཨ་རིའི་གྲོས་ཚོགས་རང་གི་ནང་ནས་ཅིག་བོད་ཀྱི་གནད་དོན་ཐོག་ལ་ཐུགས་ཁུར་བཞེས་གནང་བྱས། གྲོས་ཚོགས་འཐུས་མི་ཁོང་རྣམ་པ་ཚོས་ཀྱིས་ཨ་མི་རི་ཀའི་མི་མང་གི་ཅིག་བསམ་ཚུལ་དུ་ལ་ཅིག་ངོས་ལེན་བྱས་བྱས་དེ་འདྲས་ཆགས་པའི་ཁྲིམས་གཏན་འབེབས་ཆགས། དེ་ཡིན་དུས། གང་ལྟར་མཐའ་མ་དེ་ལ་ལག་ལེན་བསྟར་དུས་ད་གཞུང་གིས་ལག་ལེན་བསྟར་དགོས་ཀྱི་ཡོད་རེད། གཞུང་གིས་ལག་ལེན་ཅིག་བསྟར་ཡ་ངོས་ལེན་བྱས་པ་དེ་ད་ཡང་གཞུང་ཁོ་རང་ཚོས་ཀྱིས་ཅིག་དགོངས་པ་ཡིན་པ་དང་ཅིག་ལངས་ཕྱོགས་ཡིན་པ་ཅིག་ངོས་འཛིན་བྱས་ན་འགྲིག། བུ་ཆུང་ལགས་ཀྱིས་གཟིགས་པ་ཡིན་ན་ད་དངོས་སུ་ཁྲིམས་ཆགས་ཡ་ལ་ཡ་རེ་བ་མ་བཟོ་ནས་ག་ཚོད་ཅིག་རྒྱག་གི་ཡོད་ན། བརྒྱ་ཆ་100་ཁྲིམས་ཆགས་ཡ་ལ་རེ་བ་རྒྱག་གི་ཡོད་ན། གང་ཡིན་ཟེར་ན་ཁ་སང་གྲོས་ཚོགས་འོག་མའི་ནང་ལ་ཡ་འཁྱེར་སླེབས་པ་རེད། ལགས་རེད། ད་ལྟའི་ད་ང་ཚོ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཙམ་མ་རེད། ང་ཚོ་དེ་ས་གནས་ལ་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁང་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་རང་ཐད་ཀར་ག་དུས་ཡིན་ནའི་ཨ་རིའི་གྲོས་ཚོགས་ནང་གི་ནང་ལས་གཞི་ག་འདྲས་ཡིན་པ་ནས་བཀའ་བསྡུར་གནང་པའི་སྐོར་ལ་འདི་གཉིས་གྲུབ་འབྲས་ཡག་པོ་ཡོང་ཐུབ་པའི་རེ་བ་ཐོག་ནས་ཅིག་གནང་བསྡད་དགོས། ད་ཡིན་དུས་ད་ལྟའི་ཁྲིམས་འཆར་འདི་ཡིན་པ་ཡིན་ནའི་མཐའ་མ་ཁྲིམས་ལ་ཆགས་ཐུབ་པའི་རེ་བ་བྱས་བྱས་ང་ཚོས་འདི་འདྲས་ཅིག་ད་གྲོས་ཚོགས་འཐུས་མི་ཁོ་རང་ཚོ་གི་ལས་འགུལ་སྤེལ་བ་དེ་ལ་རྒྱབ་སྐྱོར་ཞུ་བ་དང་འདི་གནང་ཡ་ཅིག་ཆགས་བསྡད་ཡོད་རེད། ཁྲིམས་ཀྱི་གལ་སྲིད་དངོས་སུ་ཁྲིམས་ཡིག་ཆགས་པ་ཡིན་ན་དེ་ལོ་ག་ཚོད་རྗེས་ལ་ཡ་ཁྲིམས་ཡིག་ཆགས་ཡིན་ན། ད་ལོ་རང་ཆགས་ཀྱི་ཡོད་ན་ག་འདྲ་དུས་ག་དུས་དུ་ཆགས་ཡོད་ན། ཁོ་གནས་སྟངས་རག་ལས་འགའ་ཤས་དེ་ཅིག་གང་ཅིག་མགྱོགས་ལམ་བརྒྱུད་ནས་ཅིག་ཡོང་ཐུབ་ཡག་གི་རེ་བ་ཡོད། འདི་ཡིན་ན་ཟླ་བ་འགའ་ཤས་ཤིག་ནང་ཡོང་ཐུབ། འགའ་ཤས་ཡང་ལོ་གཅིག་གཉིས། དཔེར་ན་འདས་པའི་ང་ཚོ་བོད་ཐོག་ཁྲིམས་འཆར་འགའ་ཤས་ཤིག་ལ་གཟིགས་ན་མི་འགྲོ་ལོ་འགའ་ཤས་འགོར་བའི་དུས་ཚོད་འདི་འདྲ་བྱུང་ཡོད། འགའ་ཤས་ཡིན་ན་ཡང་མགྱོགས་པོ་ཆགས་བསྡད་པ་འདི་འདྲ་བྱུང་ཡོད། ད་ཁོ་གནས་སྟངས་རང་གང་ཡིན་ཟེར་ན་གྲོས་ཚོགས་རང་གི་ཅིག་ ལས་ཀ་ལ་འབྲེལ་བ་ཡོད་པ་བྱས། གྲོས་ཚོགས་འཐུས་མི་ཁོང་རྣམ་པ་ཚོ་འདི་ནང་ནུས་པ་ག་ཚོད་སྤུངས་ཐུབ་ཡོད་མེད་དེ་གཅིག་བྱས། དེ་ག་ནང་བཞིན་ང་ཚོས་ད་ཨ་མི་རི་ཀའི་གི་ཆབ་སྲིད་ཀྱི་འགྲོ་ལུགས་མཐུན་བྱས། ཨ་མི་རི་ཀའི་ནང་ལ་ཡོད་པའི་ཨ་རིའི་བོད་མི་གཙོས་པའི་ད་བོད་དོན་རྒྱབ་སྐྱོར་བྱེད་མཁན་ང་ཚོ་ཚང་མས་ཀྱི་འདིའི་ཐོག་ལ་ནུས་པ་ག་འདྲ་སྤུངས་ཀྱི་ཡོད་མེད་འདི་ཚོ་ཚང་མ་རག་ལས་པའི་རྐྱེན་གྱིས་ཨ་ནི་མཐའ་མ་གྲུབ་འབྲས་ཐོན་ཡག་དེ་ཆགས་ཏེ་ཡིན་དུས། ད་ལྟའི་འདི་ལ་ད་དུས་ཚོད་འདི་དུས་བཀག་འདི་འདྲའི་ཞིག་ནང་ལ་ཅིག་ཡོང་ཐུབ་ཀྱི་རེད་བསམ་པའི་ཞུ་ཡ་ཐུབ་ཡ་མི་འདུག་ལྷག་པར་དུ་ད་ལོ་ཡིན་པས་ན་ཨ་མི་རི་ཀའི་ནང་ལོགས་ལ་ང་ཚོ་འདི་རེད་ཅིག་ལོ་དཀྱིལ་མཚམས་ཀྱི་དེ་འོས་བསྡུའི་དུས་ཚོད་ཆགས་འདུག་ད་ད་ལྟའི་ཆར་གྲོས་ཚོགས་གོང་འོག་གཉིས་ཀ་གུང་སེང་ཕེབས་བཞུགས་ཡོད་རེད། ད་འདི་ཡིན་དུས་ཟླ་བ་11་ནང་གྲོས་ཚོགས་ཀྱི་འོས་བསྡུ་དེ་ཆགས་འདུག་གྲོས་ཚོགས་ཀྱི་གྲོས་ཚོགས་འོག་མའི་ད་འཐུས་མི་ཚང་མ་ད་ཅིག་ཡང་མིན་ན་བརྗེ་པོ་བཏང་རེད། ཡང་མིན་ན་མུ་མཐུད་ནས་འདི་ད་ལོ་རྗེས་མ་ཞིག་ནས་ང་ཚོ་ཧ་གོ་འགྲོ། ད་འདི་འདྲས་བྱས་པ་ཡིན་དུས་ད་ལྟའི་ཆར་དུས་ཚོད་འདི་ག་འདྲས་བྱེད་ཐུབ་ཀྱི་བསམ་པ་འདི་ཞུ་ཐུབ་ཡ་ཞིག་མི་འདུག་ལགས་སོ། ད་བུ་ཆུང་ལགས་ཀྱིས་གཟིགས་པ་ཡིན་ན་ད་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ད་ག་རེ་ཟེར་དགོས་རེད། རང་ལུས་མེ་མཆོད་སུ་ཕུལ་བའི་རྗེས་ལ་ཡ་ད་བོད་པའི་འཐབ་རྩོད་དེ་ད་ད་ནང་བཞིན་གྱི་བོད་མི་གི་ཆིག་སྒྲིལ་གྱི་རྣམ་པ་དེ་ངོ་བོ་ག་འདྲ་ཞིག་ལ་ཡ་འགྱུར་གྱི་ཡོད་པ་གཟིགས་ཀྱི་འདུག་ད་ལྟ། མེད། ད་ལྟ་ང་ཚོས་ཕྱི་ལོགས་གཟིགས་ཐུབ་ཡ་དེ་ག་རེ། འཚོ་བའི་ཐོག་ནས་མང་ཚོགས་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཆགས་ཏེ། དེའི་རྐྱེན་པས་ཅིག་བོད་མིའི་ནུས་པ་དེ་ལ་ཅིག་གོང་བུ་གཅིག་གྱུར་ལ་ཡོང་ཐུབ་ཡ་ལ་འབད་བརྩོན་ཞེ་པོ་གནང་གི་འདུག་ད་འདི་འཚོ་བའི་ཐོག་ནས་ཙམ་མ་བཞག་ཅིག་འདི་མར་གཏིང་ཟབ་པ་བྱས་ཅིག་ནང་ལོགས་འགྲོ་བྱས། ཨེ་ནི་ང་ཚོས་ཅིག་ལས་ཀ་བྱས་ཏེ་ད་ང་ཚོ་ཚང་མའི་འགན་ཆགས་ཏེ། ད་འདི་ད་ལྟའི་ཆ་ལ་ངའི་བསམ་པ་ལ་ཅིག་ཡོང་ཐུབ་ཡ་རེ་བ་ཡོད་བསམ་གྱི་འདུག་ལགས་སོ། ལགས་སོ། དེ་དང་མཉམ་དུ་བུ་ཆུང་ལགས། རྣམ་པ་ཚོས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཨེ་ནི་ལོ་ལྟར་རེ་བཞིན་གཞོན་སྐྱེས་འགོ་ཁྲིད་གསོ་སྦྱོང་དང་འབྲེལ་བའི་ཨེ་ནི་ཟབ་སྦྱོང་དེ་འདྲ་གོ་སྒྲིག་ཞུས་གནང་གི་འདུག་དེ་གི་ཡང་གཞོན་སྐྱེས་ཚོ་ལ་ཡང་དམིགས་བསལ་ག་རེ་ཟེར་དགོས་རེད། བོད་དོན་ངོ་སྤྲོད་བྱས་རེད། ད་ག་ནང་བཞིན་གྱི་བོད་པའི་འཐབ་རྩོད་ཁྲོད་ལ་ཡང་བོད་མི་ཚོས་ཀྱི་ག་རེ་ཟེར་དགོས་རེད། ཕྱག་ལས་ག་འདྲ་གནང་གི་ཡོད་མེད། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་འགུལ་སྤེལ་སྟངས་དང་དེ་འདྲའི་སྒང་ལ་ཡང་གཞོན་སྐྱེས་ཚོ་ལ་ཏན་ཏན་ཅིག་ཐུགས་ཕན་གསོས་པ་ཅིག་ཡོང་གི་འདུག་ག་འདྲ་ཡིན་ན། གཞོན་སྐྱེས་ཚོ་གི་ཉིན་རེ་ལོ་ལྟར་རེ་བཞིན་ད་གཞོན་སྐྱེས་རྣམ་པ་ཚོས་མ་འདྲ་མ་འདྲ་དེ་འདྲའི་ཝ་ཤིང་ཊོན་ཌི་སི་གཡས་གཡོན་ལ་ཡང་སྐད་བཏང་བྱས་དེ་འདྲའི་ལས་འགུལ་སྤེལ་དང་སྤེལ་བཞིན་པ་སྒང་ལ་ང་ཚོ་ད་གཞོན་སྐྱེས་དེ་མ་འོངས་བོད་ཀྱི་སོན་རྩ་ཡོད་དུས་ཙམ་ལ་ཡང་མ་འོངས་པ་སྣེ་ཁྲིད་ཡས་ཀྱི་ནུས་པ་དེ་ག་འདྲ་ཞིག་ཡོང་གི་འདུག་ཁོང་རྣམ་པ་ཚོ་ད་ང་ཚོའི་དེ་ཨ་རིའི་ནང་ལ་ཅིག་བོད་མིའི་གཞོན་སྐྱེས་འགོ་ཁྲིད་ཟབ་སྦྱོང་འདི་འགོ་བཙུགས་ནས་ད་ལོ་2003-4་གཡས་གཡོན་འདི་གོང་འདི་པ་ནས་ཚུགས་པ་ཡིན། འདི་ནས་བྱས་བྱས་ད་ད་ལྟ་བར་དུ་ལོ་མང་པོའི་རིང་ལ་འདི་ནང་མཉམ་ཞུགས་གནང་ཁོང་རྣམ་པ་ཚོ་གི་འདི་ཐུགས་ཕན་གསོས་པོ་ཞེ་པོ་ཡོང་པ་དེ་ཁོ་རང་ཚོ་གསུངས་པ་ཙམ་མ་ཟད་དམིགས་སུ་བཀར་ནས་ང་ཚོས་མཇལ་ཡ་ཡོད་པ་ཆགས་འདུག་ཁོང་འདིའི་ནང་ཞུགས་མཁན་འགའ་ཤས་ད་དེང་སང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཅིག་ལས་བྱེད་ཆགས་བསྡད་པ། འགའ་ཤས་སོ་སོའི་གྲོས་ཚོགས་ནང་ཕྱག་ལས་གནང་མཁན་དེ་འདྲ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཨ་རིའི་གཞུང་གི་བསྟི་གནས་གཞན་པ་རེད། ཨ་རིའི་ཆབ་སྲིད་ཀྱི་ལས་དོན་གཞན་པ་རེད། དབུས་དང་མངའ་སྡེ་ཚང་མའི་ནང་འདི་འདྲས་ཅིག་ཕྱག་ལས་གནང་ནས་འདི་འདྲས་བྱུང་བསྡད། ད་འདི་ཚོ་དངོས་སུ་དེའི་གྲུབ་འབྲས་ཅིག་ཆགས་འདུག་གང་ལྟར་ཟབ་སྦྱོང་དེ་འདྲ་པོ་དེ་གི་ཅིག་དམིགས་ཡུལ་གང་རེད་ཟེར་ན། ཨ་མི་རི་ཀའི་ཡིན་མི་སེར་ཡིན་པའི་ཨ་རིའི་བོད་མི་ཚོས་ཀྱི་ཨ་རིའི་ཆབ་སྲིད་འགྲོ་ལུགས་བེད་སྤྱོད་བྱས་བྱས་བོད་དོན་ཐོག་ཐུགས་ཕན་གསོས་ཐུབ་ཡག་གི་འདི་གོ་སྐབས་བསྐྲུན་ཡག་འདི་ཆགས་འདུག་དཔེར་ན་ད་ལོ་ལྟ་བུ་ཡིན་པ་ཡིན་ན་ཟབ་སྦྱོང་དེ་ཟླ་བ་7་པའི་ཟླ་འགོ་8་པ་ཚུགས་གནང་བ་རེད། འདིའི་སྐབས་ལ་ཡིན་པ་ཡིན་ན་ད་ལྟའི་ཁྲིམས་འཆར་འདི་ཚོའི་གནད་དོན་ཐོག་ལ་ང་ཚོས་ཁོང་རྣམ་པ་ཚོ་གི་གྲོས་ཚོགས་འཐུས་མི་ཅིག་དང་འཐུས་མིའི་ལས་ཁུངས་ལ་ཁོང་རྣམ་པ་ཚོ་མཇལ་འཕྲད་ཞུ་བར་གོ་སྐབས་གནང་བྱས་ཁོང་རྣམ་པ་ཚོ་གིས་ཅིག་ཚོར་བ་ཤུགས་ཆེན་པོ་བྱུང་གནང་ཤག་ལགས་སོ། བུ་ཆུང་ལགས། དུས་ཚོད་རྐྱེན་པས་ང་ཚོའི་ལས་རིམ་འདི་འདི་ནས་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ལེ་ཚན་འདི་ནང་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། གོ་སྐབས་གནང་ཐུགས་རྗེ་ཆེ།